དེ་སུ་རེད། འདི་སྒྲོལ་མ། འདི་སྒྲོལ་མ་མ་མེད། छेबे, आपका नाम? Elina. Elina. Adidas. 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 अरे, ठीक है ना। घर से मालूम? ये नाचना आता है घर से? करो तो। རེད་ལེ་ཚང་མ་ད་དེ་འདི་སེ་ཊིང་བྱེད་ས་སོང་འདུག་བྱས། ད་ངས་དེ་མ་ཕྱིན་དེ་རིང་ངོ་སྤྲོད་བྱེད་དགོས་ཁྲོམ་ས། རྣམ་པ་གཉིས་སང་ཡིན་ཤག་ག་ནས་རེད་གཞིས་ཆགས། གཞིས་ཆགས་ཀོ་ལེ་ག་ཧོར་ཀོ་ལེ་ག་རེད། དོན་ལྡན་གླིང་། ཨ་རི་རེད། དོན་ལྡན་གླིང་། ཀེམ་གོ་རེད། ཀོ་ལེ་ག་དོན་ལྡན་གླིང་ནས་ཡིན་ཟེར། ཨ་འདི་ཆོས་སྒྲོན། ཧོང་སུ། ཧོང་སུ་ཆོས་སྒྲོན། འདི་ཡུལ་ལས་ཤིག་ཁྲོམ་ས་36། འདི་ཆོས་སྒྲོན་མ་རེད་ད། འདི་ཆོས་སྒྲོན་མ་རང་ཡིན་ལ་ཞེས་རེད། འདི་ཆོས་སྒྲོན་རེད་ད། ཆོས་སྒྲོན། ཆོས་སྒྲོན་མེ་ལ་རེད། དེ་ནི་མ་པ་སངས། འདི་པ་སངས་ཀྱི་སྤུན་ཀྱག་བུ་མོ་རེད། ཧོང་སུ། དེ་དང་མོ་དེ་དང་། Good morning. Phone किया था भाई सुबह में? སུ་རེད། མོ་རེད། ཨ་ནི་མོ་མིང་སྒྲོལ་མ་ར་ཧེ་ན། ནམ་ཀྱ། ས་ར་སོ་ཏི། ས་བི་ཏྲི། ཨ་ནི་མོ་རང་མིང་ག་རེ། उसका नाम? དབྱངས་སྐྱིད། ཨོ་མོ་ཡང་བོད་པ་རེད་ར། ཁོ་རང་དེ་ཚང་བ་ར། མོ་རེད་ཁོ་རང་། ཨ་ཡ། ད་ར་ཧུལ་ཁྲོམ་ས་34། ཨ་ཚོ་ཁོང་ཚོ་སྐད་ཆ་ཁོང་ཚོ་སྐད་ཆ་རྒྱབ་མི་འདུག་ཆ་ཆ་ཐོར་རྐང་པ་ཁེངས་སོང་། ཁོང་ཚོ། ཨ་ཡ་ར་ཧུལ་ཁྲོམ་ས་རེད་ཤག་ཨ་ནི་མེན་མོ་ར་རེད། དེ་སུ་རེད། འདི་སྒྲོལ་མ། འདི་སྒྲོལ་མ་མ་མེ། འདི་སྒྲོལ་མ་རང་རོ། ཨ་ནི་དངོས་གནས་མིང་འདི་སྒྲོལ་མ་རེད་ད། མ་མེ་ཁྲོམ་ས་རེད་ཅེ་བསྟན་འཛིན། དེ་མོ་རང་མིང་ག་རེ། आपका नाम? ཨན་ཐོ་ནི། Adrina. ཨན་ཇེ་ལི། Adrina. ཀེ་ཏྲི་ན། ཀེ་ཏྲི་ན་बोले हैं, चलेगा ना? Adrina. ཨེ་ཏྲི་ན། ཨེ་ཏྲི་ན་རེད། འདི་ང་རང་ཚོ་ད་དྷན་བཱད་ཀྱི་སྐྱེ་དམན་ནང་ལོ་ཆེ་ཤོས་ལགས་ཤག་ཨ་མ་ནང་ནས་རྒན་ཤོས་ལགས་ཤག་ཨ་ཅག་དབྱངས་སྐྱིད་ལགས་རེད་ལེ། བོ་ནི་རྒྱལ་ས་རེད། ཨོ་ཡ་དེ་བོ་ནི་མིན་ཏེ་སེ་ཊིང་ཚར་སོང་། དེ་མོ་དེ་དང་། आपका नाम? སོ་ན་མི། མ་བུ་རེ་མིང་ཅིག་ཞིག་ཤེས་ས་སོ་ན་མི། ཀེ་ཏྲི་ན་དེ། དེ་དང་། དེ་མོ་དེ་དང་། ཨ་ཅི་ཅི་རེད། བཀྲ་ཤིས་ལ་བཀྲ་ཤིས། བཀྲ་ཤིས་ལ་ཤར་པ་རེད། ཧ། མ་རེད་ཀྱི། རེད། བཀྲ་ཤིས་ཤར་པ་རེད། བཀྲ་ཤིས་ཤར་པ་རེད། ད་འདི་ཁྱོད་དེ་ཀུན་དགའ་ཡི་རེད་ལེ་དེ་མོ། དེ་ཀུན་དགའ་ཡི་གྲུབ་ལེ་རེད། आपका नाम? ཨ་ཤུ་ཏ་མང་། ཨ་ཤུ་ཏ་མང་ཨའིས། ཨ་ཀ་ས་ཏི་གི་ནི་ཡ་ཡ་མེ་ཌམ། ཨ་དེ་དོ་ཨ་ནི། དེ་མོ་མིང་ག་རེ། ད་སྦྱིན་བདག་ཁོ་རང་མིང་ཤེས་མེད་ཨ། སུའི་ཊི། ཝའོ་སུའི་ཊི་ཨ། སུའི་ཊི་རེད་ཤོད། ཨ་དེ་མོ་རེད་ད་མོ་སྒོར་གཞས་དེ། छेबे, आपका नाम? Elina. ཨེ་ལི་ན། ཨེ་ཌི་ཌ་སི། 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 अरे, ठीक है ना। སྒོར་གཞས་मालूम? ये नाचना आता है སྒོར་གཞས? करो तो। ऐसे। ཨ་འགྲོ་ཤི། ཨུ་ཁྲ་དེ་འདི་མིང་རྒྱུད་ཀྱི་ད་ཡོད་ན་མེད་ན་རེད། ཨ་མིང་རྒྱུད་གོ། མེད་རེད། ཨ་མིང་རྒྱུད་ཀྱི་རེད། ཨ་ནི་མོ་རང་དེ་ད་ཡོད་ན་མེད་ཊུབ་ལའིཊ་རེད། ཨ་མིང་རྒྱུད་ཀྱི་ཊུབ་ལའིཊ། ཁྲོམ་ས་ནང་ད་དེ་ང་ཚོ་བོད་སྐད་གཙང་མ་མ་རྒྱག་ན་ཡང་སོར་ད་ལ་ཅེ་ཨ་སོ་ན། ཨེ་དེ་ཁོ་རང་བཀྲ་ཤིས་སེ་ཊིང་བྱེད་དེ་ཤི་ད། སེ་ཊིང་ཡག་ཤོས་ད་ད་དེ་མ་ད། ཨེ་དེ་ལྷ་བ་ཁོ་རང་ད་དེ་རེད་ཧོང་སུ་གི། ད་ཡ་ཤེ་ན་མ་ཤེ་ན་ད་ལ་སུ་སུ་མ་སེ་ལྷ་བ་ཡ། ད་ལོ་རིག་པ་ཤུ་འགྲིམ་གི་དེ་ད་ཁོ་ན། ཨེ་དེ་ལྷ་བ་གི་དེ་ཨེ། ཨ་ཅག་བོ་ནི་ཤི་བོ་ནི་ཁ་རབ་འགྲོ་རྒྱུ་ཡིན་ཟེར་རེད་ནམ་ཡིན་ལ། བོ་ནི་རྒྱལ་སྲས། ཨ་འདི་མ་ལན་གཉིས་པ་དེ་དེ་ཨ་ཅག་ཕུར་བུ་རེད་ལེ། ཨ་འདིའོ། ད་ད་ལ་ཨ་ཅག་ཕུར་བུ་ཨིན་ཇིན་རེད་ད་ཨིན་ཇིན་ཧང་ཟི། མེན་ཨིན་ཇིན་རེད། ཨ་འདི་ང་རང་ཚོ་པ་ཨ་པ་སངས་དར་རྒྱས་ཁྲོམ་ས་རེད། དར་རྒྱས་ཁྲོམ་ས། क्या बोनी हो गया है, हंस रहा है। अच्छा, कहाँ? अच्छा नहीं आया? अच्छा नहीं आया। नहीं आया। ཁོ་རང་གི་དར་རྒྱས་ཡོད་ན་མེད་ན है, मेन है, जैकेट बेचने वाले। बोनी हो? हो गया बोनी? ऐसे हो गया लसके। क्या वाला? ནས་ཕུ་ཕུ་ཁྲོམ་ས་རེད། གློག་སྤར་མི་འདུག་ཁོང་ཚོ། གློག་སྤར་མ་རེད། ཨ་འདི། འོ་ད་བར་དེ་ལི་ཊར་ལི་ཊར་ཁོ་རང་ཚོ་བི་ཟིཊ་ས་ལོ་ཁོང་ཚོ་བའི་དང་དར་རྒྱས་བྱས། ཐུབ་བསྟན་ཁྲོམ་ས་དེ་གཅིག་ཐུབ་བསྟན་ཁྲོམ་ས་ཨ། ཐུབ་བསྟན་ཁྲོམ་ས་དེ་གཅིག་ བྱས། བྱས་སར་པ་བར་བྱས་སར། ཡར་འགྲོ་ད། ཐུབ་བསྟན་ཁྲོམ་ས་བྱས། ད་འདི་ཨ་དོང་ལོ་ཁྲོམ་ས། ད་དོང་ལོ་ཁྲོམ་ས་རེད། ཟླ་བ་སྐྱིད་ཁྲོམ་ས་རེད། མོ་ར་རེད། སུ་ནི་ཏ་སུ་པར། སུ་ནི་ཏ། སུ་ནི་ཏ་སུ་པར། འདི་ད་སུ་ནི་ཏ་ཡིན་ན། སུ་པར། སུ་པར། ཨ་རེ་ཡ། མོའི་མིང་ཁ་སང་། སུ་ནི་ཏ་उसका। प्रेम, प्रेम राय, प्रेम राय। प्रेम श्याम बोल रहे हैं। ཁྲོམ་ས་རྣམ་པ་ཁྲོམ་ས་རྣམ་པ་16་ཞིག་ནས། འོ་འདི་དེ་སྒོར་གཞས་འཁྲབ་མཁན་ཁ་སང་མོ་རེད། ཡག་པོ་འཁྲབ་ལ་ས། ད་འདི་དེ། འོ་འདི་མོ་རེད། Welcome to, welcome to ག་རེ་ཅིག་ཡོད་ལ་ད། ལ་དགོས་ས་ལ་མ་ལ་དེ། Welcome back to my channel ལ་ཅིག་ས་རུ་ཏུ། ཨ་སེ་ཊིང་འདི་ད་ཅ་ལག་དངོས་གནས་ཁོ་ར་ད་ནི་འདིར་དོ། ཨོ་ཚིང་ད་ཡི་ཅེ་ནལ་གསར་པ་བརྗེ་ལ། ཅ་ལག་དངོས་གནས་ད་ཡིན་འདིར་སིང་ད་བ་ཡི་གི་ཅ་ལག་སེ་ཊིང་བྱེད་རྒྱུར་བཞག་ཧོང་སོ་གི་སོན་ཁྲོམ་ས་རེད། སོན་གྱི་ཊུབ་ལའིཊ་གཉིས་སེ་ཊིང་ལབ་དེ་ཤི་དེ་མོ་རང་ཡིན་ཁོ་རང་ཡིན་ལ། बोनी हो गया? हो गया, वाह। སྦྱིན་བདག་འདི་ཡོད་ར་ཆགས་ཨོ་འདི་སུ་ཨ་ཁྲི་ལེ་ཡ་ན། आपका नाम? शशि कुमार। ཝ་ཀེ། མིང་ཛི་རུ་ཛི་ཛི་པུར་དུ་ད་པིག་ཅར་ཧི་རོ་མིང་མ་རེད། ཤ་ཤི་ཀུ་མར་ད། ཨ་ཅེ་སྐྱིད་པ། ད་ཨ་ཁྲི་ལེ་ཡ་ཡང་ཟི་ཡོད་ན་མེད་ན་ད་ཡང་དེ་སྒོར་གཞས་ཀྱི། སྒོར་གཞས་ཁུན་རེད་ད་ཡང་ཟི། སྒོར་གཞས་རྒྱལ་མོ་སྒོར་གཞས་ཁུན། དན་བད་ཀྱི་ཡོད་ན་མེད་ན་རེད་ལེ་ཅི་ཅོ་གོ་དྲར་ད། ཅི་ཅོ་གོ། ཨ་ལེ། ད་དེ་བའི་ཧོང་སུ་བའི་ཡང་ཟི་ལི་ཌར་གྱི་རེད་ད་དེ་མོ་ར་ཊུབ་ལའིཊ་རེད། आपका नाम? ཕུར་བུ་སྒྲོལ་མ། ཕུར་བུ་སྒྲོལ་མ། हाँ, ཕུར་བུ་སྒྲོལ་མ་ར། ཕུར་བུ་སྒྲོལ་མ་ཤར་པ། ཤར་པ་है ना? ཤར་པ། ཤར་པ། ཤར་པ་ར། རེད་རེད། ད་མོ་རང་ཡོད་ན་མེད་ན་ད་དན་བད་ཀྱི་ཊུབ་ལའིཊ་རེད། ཧ་ལོ་ཇིན། ད་འདི་སུའི་ཁྲོམ་ས་འདི། ད་འདི་ངའི་ཁྲོམ་ས་རེད་ལེ། ད་འདི་ངའི་བིར་རེད། वाह। कैसे बोनी हो गया? लगता है बोनी हो गया, चेहरा देखने से, हाँ? འདི་འདི་སུ་རེད་འདི། མ་རེད་ཀྱ། ཨ་མ་རེད། རེད་ལ། ཨ་རེད། སྐལ་བཟང་ཕུན་ཚོགས་ཀྱི་གཉིས་ལ། ཁ་ཁ་རེད། གཉིས་ལ་རེད། ཨ་ལེ་གཉིས་ལ་ལ་འོ་ར་ཡ། ཨོ། ཨའི། གསུམ་ལ་རྗེས་ལ་ཡོད་རེད། ད་འདི་བྱམས་པ་ཁྲོམ་ས་རེད། འདི་མ་རེད་རེད། ཨའི། སུ་སྨི་ཏ། སུ་སྨི་ཏ། ठीक है। འདི་དང་། འདི་བྱམས་པ་འདི་ད་མ་རེད་འདུག་སྦྱིན་བདག་དེ་སྦྱིན་བདག་དེ་རེད་ཤག་སོ་སོ་སྦྱིན་བདག་འདི་མིན་སྦྱིན་བདག་དེ་དང་ར་ཧུལ་དང་ང་རང་ཚོ་ཨ་ཕ་གི་སྐབས་རྐྱང་ཡིན། ཨ་ཕ་ཏུ་ཨོ་ཡུ་ནའིཊ་ཊིམ་རོ་ལ། ཨ་དམ་རི་ལ་སྐབས་ཐོབ་རོ་ཡི། ཁོ་ཚོ་ཐོབ་རོ་ཁོ་ཚོ་ཊིམ་རོ། ཨེ་རུ་རེད་ད་དེ་རིང་དེ་ཁྲོམ་ས་ཞིག་དེ་རིང་དན་བད་དེ་རིང་ཨི་ལེག་ཤན་རེད་ད། དེ་བཞིན་ཀ་སི་ཊ་མར་ཞེ་དྲག་མི་འདུག་ཏ་རིག་20། ཇར་ཁན། ང་ཚོ་དམིགས་བསལ་དན་བད་ཀྱི་ཨི་ལེག་ཤན་དེ་རིང་ཉོབ་ད། ཨ་འདུག་བྱས་ཚང་མ་འདི་འགྲོ་ཞིག་དེ་རིང་། མཆོད་འབུལ་སྟོན་ལོ་ལ་ཌི་མན་ཌི་ཞུ། ཨ་མཆོད་འབུལ་གོ་མཐོང་མོ་སྐྱེ། མཆོད་འབུལ་སྟོན་ལ་སྟོན། མཆོད་འབུལ་དེ་ཀོ་མེན་ཊི་ནང་ལ་གསར་གཉིས་བྲིས། མཆོད་འབུལ་སྟོན་འདི་ལ་རོ། མཆོད་འབུལ་སྟོན་འདི་ལ། དེ་རིང་མཆོད་འབུལ་ངས་འཛུམ་ཞིག་བསྟན་འོང་། ཨ་མཆོད་འབུལ་ཕ། ཤིག་སུ་ལ་སོང་། ལྟོས་ཅིག་ལ་ཤོག་སྔོན་ན་ཁོ་ར། སྔོན་ལས་ཀུན་ཅི། བུ་མོ་ཅིག་འདུག་ཧ་སེ་ན། བཀྲ་ཤིས་བདེ་ལེགས་ལགས་སེ་སྒྲོལ་མ་དེ་ཡོད་ད་དེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས་སེ་ད་ལས་ཡིན་ཀོ་མེན་ཊི་ནང་བྲིས་ཤིག་སྒྲོལ་མ་ལ་དམིགས་བསལ་བཀྲ་ཤིས་བདེ་ལེགས་ལབ་རོགས་བྱེད་ལགས། ཚོང་ཡག་པོ་རྒྱབ་ལགས། ཁྱོད་གྲོགས་མོ་འདི་ཟེར། ཨ་འདི་ཟེར་ད་དེ་རེད། ཨ་ཅིག་མཆོད་འབུལ་བསྟན་ཡ་ལགས་སེ་མཆོད་འབུལ། ད་དེ། ཡིན་ན་མིན་ན་ཊི་ཝི་ལི་ཞིག་གི་སྒོར་གཞས་འཁྲབ་ཡིན་ལགས་ཅེ། ད་དེ་བོ་ནི་རྒྱལ་དེ་རེད། བོ་ནི་རྒྱལ་ས་ཡིན་རེད། བོ་ནི་རྒྱལ་ས་ཡིན། ཨིན་ཇི་འགྲོ་ད་ལོ་ཨའོ། ང་ཚོ་བོ་ནི་མེ་ལྷག་དེར་ད་ད་ས་མན་མར་ངའི་ཁྲོམ་ས། མ་མེ་ལཱས་ཉོ། ལཱས་ཉོ་རེད། ཨེ་ས་བོ་ནི་རྒྱལ་ས་ཡིན་ལ་ས། ད་དེ་རིང་ཀ་སི་ཊ་མར་ཞེ་དྲག་ལིང་མ། ཨི་ལེག་ཤན་འགྲོ། ཨི་ལེག་ཤན་འགྲོ་ཨ་དེ། ཡ་འདུག་སེ་འདུག་ཚ་ས། ལའི་ཊིང་སེ། འདུག་ཚ་བ་རེད་ཤག་ཨ་མིང་གི་ཡང་དེ་རེད་དེ་བོད་ཟས་ལྟར་དུ་དང་གིན་ཅེས་སུ་ལྷག་དཀར་ཉི་མ། ལྷག་དཀར་རོ། ཨ་དེ་དང་ལ། ཚ་བོ་ཤི། དེ་ག་རེད་ཨ་ལོ་དེ་ཚོ་འབའ་ལུ་འགྲོ། དེ་འདུག་ཤི་ད་དེ་མིང་རྒྱུ་དེ། མེ་ཇིག་རེད་འདི་རེད་ལེ་ད་དེ། མིང་རྒྱུ་ཅ་ལག་དམིགས་བསལ་ཞུ་བར་ད། ལྟར་གོ་རེད་ཅི་མི་ཅི། ད་ལོ་མིང་རྒྱུ་ཁྲོམ་ས་གསུམ་བོར་ད་ལེ་གཅིག་གཉིས་གསུམ། རོ། གསུམ་རོ་ད། གསུམ་དང་གཉིས་ལ་ཁྱད་པར་འདི། ཨ་ཡི། རོ་རེད་ད། ཁྱོད་ཞེ་དྲག་མེད་ར། ད་དེ་ག་ཁྲོམ་ས་ཆུང་འགྲོ་ར་འདིར། ཆེན་པོ་ཡིན་ན་ཏིས་ཁྱད་པར་འགྲོ་ར། ད་ད་ལན་གསུམ་ཆ་ན་ཡི་ཁྱེད་ཚོའི་སྔོན་མ་གཉིས་དེ་གཅིག་པ་འགྲོ་ཡོད་ར། ར་ཡ། སྔོན་མ་སའི་ཛི་ཡིན་ན་ཡི་ཏིས་ཁྱད་པར་འགྲོ་ར། ཕི་ཊིང་སའི། ཨོ། འདི་གཅིག་འདུག་འདིར་ད་མིང་རྒྱུ་ཡོད་ཀུན་ནས་སུ་བམ་བམ། དངུལ་ཁང་དངུལ་ཁང་། ཨ་ཅམ། ཚོང་ས་རེད་ད་བོ་ནི། ཨ་ཇོ་གིན། ཨོ་ཡ། ཨེ་སེ། ཇེ་རི་ནོག་ཅང་ཞོས་དེ་ས་ཆ་ཆེན་པོ་འདུག་ཁྱེད་ཚོ་ས་ཆ་ཡག་པོ་འདུག་ང་ཁྲོམ་ས་ཆུང་དྲགས་ནས། ཇེ་གར་ཞེ་དྲག་མཐོང་གི་མི་འདུག་ཌིས་པི་ལེ་ཆ་དང་མི་འདུག་ཟེར་དེ་མ་རེད། ཧོ་ད་ལེ་ཆེན་པོའི་ཁྲོམ་ས་འདི་ར། ཆེན་པོའི་མི་འདུག་ཀོ་མེན་ན་ཆེན་པོའི་སྟེང་ཡང་ལེ་ཆེན་པོའི་ཁྲོམ་ས་འདི་འདུག་ནམ་བར་2། ལེ་མེ་སར་དང་ལི་རི་རོ། ཡ་འདི་ཨོ་ཕིས་དང་ཟི་འདི། ཨོ་ཕིས་འདུག་སེ་རེད། ད་ལན་ཨོ་ཕིས་སེ་ཆུང་བ་རོ། ཁྲོམ་ས་ས་ཆ་ཆུང་བ་ཡོད་དེ་ཨོ་ཕིས་བི་དེ་ཆུང་བ་བྱེད། འདི་མཆོད་ཁང་བྱེད། འདི་CCTV། ང་རང་ཚོ་ཁྲོམ་ས། ཀེམ་ར་16་རེད། ཀེམ་ར་16། འདུག་བྱས་ངའི་ཁྲོམ་ས་སྟེང་བ་ད་དང་པོ། ངའི་ཁྲོམ་ས་དེ་དང་། འདུག་སེ། ཨ་ནི་ད་དེ་རིང་ད་ག་སེ་ཁྲོམ་ས་གི་ཊུར་འགྲོ་བཞིན་པ། ཨ་ནི་ཁྱེད་རང་ཚོ་ཡག་པོ་མཐོང་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་དེ་དྲན་པོ་མ་བརྗེད་གནང་། དགའ་རྟགས་དེ་དྲན་པོ་མ་བརྗེད་གནང་ལབ་ཡིན་ར། ཨ་ནི་དེ་ནས་དེ་རང་ཡིན།